ཧེ་ལོ། བཀྲ་ཤིས་བདེ་ལེགས། ད་དེ་རིང་ཨ་ནི་རེས་གཟའ་སྤེན་པ་གཟའ་མཇུག་རེད། ཨ་ནི་ང་ཚོ་ད་འཆམ་འཆམ་ཞིག་མར་ཐོན་བསྡད་ཡིན། ཨ་ནི་ཞོགས་ཀས་ཁྲུས་རྒྱབ། ཞོགས་ཇ་ཟ། ཁྲུས་རྒྱབ་བྱས་ཡིན། ད་ང་ཚོ་ད་དེ་སྤྱན་གཟིགས་ཁང་ཞིག་འགྲོ་དགོས་བསམ་སོང་། ད་གོ་པལ་པུར་སྤྱན་གཟིགས་ཁང་ཡོད། འོ་དེ་ཅིག་ད་ཅིག་འཆམ་འཆམ་ཞིག་ཁྲིད་ན་བསམ་སོང་། ཕྲུ་གུ་ཁྲིད་རོ། འོ་དེ་ང་ཚོ་མཉམ་དུ་ཨ་ནི་ད་རྒན་ཟླ་བ་ལགས་ཨ་ནི་ཕེབས་ཀྱི་ཡོད་རེད། ཨ་ནི་ཀི་རིབ་ཊོ་ད་དེ་ཡོད། ད་ང་རང་ང་དེ། ད་མར་ཀེཊ་དེ་འདྲའི་འགྲོ་བསྡད་བསྡད་ཤག་ང་རང་གི་བླུག་ས་དེ་ཚོ་ཡོད་རོ། 58རེད་ཤག་ད་འདི་མར་འཛེག་གི་འདུག་ཞུ་འདུག་བྱ་ཞིག་ཨ་ནི་པེ་ནིག་ཞེ་དྲག་བྱས་མི་འདུག་ཀི་རིབ་ཊོ་ལས་འདི་དཔེ་ཝོ་ལ་ཊའིལ་འདུག་ཝོ་ལ་ཊའིལ་ལབ་ན་ཡར་འཕར་ཆོག་ཆོག་མར་ཆག་ཆོག་ཆོག་རུ་རེད་ཤག་འོ་བྱས་ནས་ཨ་ནི་ད་འདི་ཚོ་རིགས་འདི་ལ་ཡང་འདི་རེད་ཤག་པེ་ཤག་འདི་ཚོ་མི་འདྲ་ཅིག་ཡོད་ར། བླུགས་པ་ཡིན་ན་ཡང་སོ་སོ་གི་ཅིག་ད་ག་ལ་སྒོར་མོ་500་1000་འདྲ་ཞིག་བླུགས་པ་ཡིན་ན་ཅིག་སོ་སོ་ཕངས་སེམས་མེད་པ་བྱས་ནས་མི་འདྲ་ཅིག་ཡོད་ར། ཅིག་ད་གཞུག་མ་འདི་མེད་པ་ཆགས་པ་ཡིན་ན་པེ་ཤག་འདི་ང་ཨ་ནི་ག་ད་སྐྱོན་མེད་ལབ་ཡོད། ངས་ཡི་ད་ཞིག་ད་ཅིག་ཉུང་ཉུང་ཞིག་བླུགས་བཞག་ཡོད། ཨ་ནི་པེ་ཤག་ཅིག་ཉུང་ཉུང་ཞིག་ད་ཅིག་ལྟ་གི་ཡོད། ད་ང་རང་ད་སྦྱོང་བརྡར་འགྲོ་ཞིག་དང་དེ་འདྲའི་འགྲོ་ཞིག་ག་འདྲའི་འགྲོ་ཞིག་འདུག་ཀི་རིབ་ཊོ་ལབ་ན། ཨ་ནི་དེ་རིང་ཨིན་ཊ་རེ་སི་ཊིང་འདུག་ཀི་རིབ་ཊོ་ལབ་ད་དེ་རིང་མང་ཆེ་གིས་དེ་རིང་ཀི་རིབ་ཊོ་སྐད་ངན་བཤད་ཀྱི་འདུག་ངོ་བྱས་ནས་ངས་ཀི་རིབ་ཊོ་ལ་དེ་འདྲའི་འགྲོ་ཞིག་ཨིན་ཝེསི་ཊི་བྱས་ནས་ད་ཟླ་བ་གསུམ་ཞིག་འགྲོ་སོང་། ཨ་ནི་ད་ཅིག་ང་ཚོ་ད་ཞོར་ལ་ངས་ད་ཅིག་ངོ་སྤྲོད་ཞིག་བྱས་ན་བསམ་སོང་། འོ་འགྲོ་བཞིན་ཡིན། ཨ་ནི་ངེད་ཀྱི་མ་ད་བེད་སྤྱོད་བཏང་ཡས་དེ་མང་ཆེ་ངེད་ཀྱི་འདི་བཏང་གི་ཡོད། ཝ་ཟིར་ཨེགས་དང་བི་ནན་སི་བེད་སྤྱོད་བཏང་གི་ཡོད་ར། ཨ་ནི་ཀོན་སུའིཆ་ཡོད་རེད། ཀོན་སུའིཆ་ནང་ཡིན་ནའི་ཀོན་དཔེ་ལི་མིཊ་ཡོད་ར། ད་འདི་ཡོད་ར། ཝ་ཟིར་ཨེགས་ནང་ཞིག་ཡོད་མ་རེད། འདི་ག་ལ་ཊེན་ཛེག་ཤན་ཅར་ཇེས་དང་ག་རེ་ཡིན་ནའི་དེ་སུ་མང་ང་འགྲོ་དང་དེ་འདྲའི་འགྲོ་ཞིག་འདུག་ཨ་ནི་འོ་འདྲ་ཞིག་རེད་ཤག་ཨ་ནི་རང་ཚོས་ཡང་ཅིག་ཀོན་སུའིཆ་དེ་ཡང་ག་རེ་ཟེར་ན་བེ་སིག་དཔེ་ཡོད་རེད། སོ་སོ་གི་པོ་རོ་ཕིཊ་ལོ་སི་དང་དེ་ཚོ་ལམ་སང་ཧ་གོ་ཡ་དང་དེ་འདྲ་ཡོད་རེད། ཝ་ཟིར་ཨེགས་ལབ་དང་བི་ནན་སི་ལབ་དེ་ཏོག་ཙམ་ཨེཌ་ཝན་སི་ཡོད་རེད། འོ་འདི་འདྲ་ཞིག་ཨ་ནི་ཏོག་ཙམ་ཡང་ཡག་ག་ཨིན་ཊར་ཕེ་སི་དང་དེ་ཚོ་ཡོད་རེད། འོ་དེ་འདྲ་འདྲ་ཞིག་རེད་ཤག་རང་ཚོས་ཡང་འདི་ག་ལ་ཡང་ཅིག་དེ་འདྲའི་སྒང་དོན་དག་ཡོད་ན། ཨ་ནི་འདི་ག་ལ་ཡང་ཅིག་ད་ག་ཞིག་ད་བྱས་ཡིན་ན། ངེད་ཀྱི་འདི་བ་འདི་ལ་ངེད་ཀྱི་འདི་བ་ལ་ངེད་ཀྱི་འདི་གི་ཁ་བྱང་འདི་ལིང་སྤྲད་བཞག་ཡོད། འདི་རང་ཚོས་གཟིགས་དང་ར། འོ་འདི་ནས་མནན་ནས་རང་ཚོས་འདི་བྱས་ན་འགྲིག་གི་རེད། ག་རེ་ལྟ་གི་ཡོད་དེ་ཅན། ལྟད་མོ་ལྟ་དེ། ལྟད་མོ་ལྟ་དེ། རིགས་ལམ་ལྟ་མེད། རིགས་ལམ་ལྟ། རིགས་ལམ་ཏོག་ཙམ་ལྟ་ལ་ས་ཉེ་རང་ལ། ད་ཡང་ཆོག་གོ་བ་རེད་ཤག་ད་དེར་ག་སྤུ་གུ་དེ་ཚོ་ཚང་མ་འདིར་འདུག་ད་སི་ཀུའིཌ་གེམ་འདི། སི་ཀུའིཌ་གེམ་རྐྱང་རྐྱང་ལྟ་དེ་གི་ད་སྤུ་གུ་དེ་ཚོ་ནི་དེར་ག་དོན་དག་འོ་འདི་ཞུ་བྱེད་ཀྱི་འདུག་ད་དེར་ག་འདི་ག་ལ་ནི་མང་ཆེ་གི་སི་ཀུའིཌ་གེམ་སྒང་ལ་བཟོ་གི་འདུག་སོ་ཤལ་མི་ཌི་ཡ་ནང་ད་ཡུ་ཊུབ་པར་དང་འདི་ཚོ་མང་ཆེ་གི་ད་ཊིག་ཊོག་ཀར་དང་འདི་ཚོ་ཊིག་ཊོག་ཀར་རེད། ད་འདི་ཡུ་སི་ཊོ་རི་བཟོ་མཁན་འདི་ཚོ་ཡོད་ར། རིལ་སི་བཟོ་མཁན་འདི་ཚོ་ཚང་མ་གི་ད་ག་རང་དོན་དག་དེ་གི་འདུག་འདི་ག་རེ། མི་སྐད་གྲགས་ཆེན་པོ་ག་རེ་འདུག་མི་སྐད་གྲགས་ཆེན་པོ་ག་རེ་འདུག་མི་སྐད་གྲགས་ཆེན་པོ་ག་རེ་འདུག་ཨ་ལེ། ད་དེ་འདྲ་ད་ཆི་སི་ཀུའིཌ་གེམ་རྐྱང་རྐྱང་ལྟ་དེ་ནི། སི་ཀུའིཌ་གེམ། ག་རེ་ག་རེ་ལབ་ཀྱི་འདུག་ལེ། འདི་ན་གཞས་ག་རེ་བཏང་དགོས། 奇怪啊，过去皮也先生的。就在这里。 ཝའོ། ཨོ་ད་དེ། གད་ཟླ་བ་ལ། དཔེ་ཁུག་རྒྱབ་ལ་བཞག་ཤོག་དཔེ་ཁུག་རྒྱབ་བཞག་རྒྱབ་ལ་བཞག་ཞྭ་མོ་དེ་རྒྱབ་ལ་བཞག་ཤོག་དེ་བཞིན། དེ་བཞིན། ཞྭ་མོ་ཅི་བྱ་དེ་རྒྱབ་བཞག་ཤོག་ཨོ་བཀྲ་ཤིས་བདེ་ལེགས། གད་ཟླ་བ་ལ། གད་ཟླ་བ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ཡུ་ཊུབ་པར་དེ་ཚོ་ལ་ཅིག་ཡོད་མ་རེད་ཅིག་ཡུ་ཊུབ་པར་ཧའི་ཅིག་ཡོད་མ་རེད། ཧའི། ཧའི། པ་ཚང་མ་ཡུ་ཊུབ་པར་ཚང་མ་ཧའི། ག་རེ་རེད། ག་རེ་རེད། ཅེས་ཟེར། ད་རིང་ག་པར་འགྲོ་ཡ་རེད། གོ་པལ་པུར། གོ་པལ་པུར། གོ་པལ་པུར་ལ་ག་རེ་ཡོད་རེད། བི་བར་ཀ་ལེ་ཁ་ཡ་ཇོ། གོ་པལ་པུར་ལ་ནི། གོ་པལ་པུར་ད་དེ་གད་ཟླ་བ་གི་དེ་མ་རེད། ཡིན་ན་མིན་ན། བསྡད་ཚར་བ་གོ་པལ་པུར། གོ་པལ་པུར་ལ་ད་མང་པོ་བསྡད་ཚར། དགེ་རྒན་ཆེ་ནས་བསྡད་ཚར་བ། ད་སྣུམ་གོང་ཆེན་པོ་ཆགས་ཡོད་ད་ག་ཚོད་ཡིན་ན། 105རེད་ཤག་ སྒོར་མོ་105་རེད་ཤག་ད་སྣུམ། ཨོ་ཁེ། ས་ཏང་ཙ་ཁ་ས་འགྲོ་སོང་། གྲོད་ཁོག་ཡོད་དོ་གཏོང་ད། མོ་རང་འགྲོ་དུ་བ། མོ་རང་ཚ་ཚ་ཞུ་ནམ་ཞིག་དང་། ཨ་ཡུ་ང་ཚོ་འདིར་འདུག་ང་ཚོ་ཨ་ཡི་ཁ་ཤས་ཡོད། ཟ་ཁང་ཞིག་འདུག་དེ་གོ་པུར། Friends Corner ལབ་ཞིག་འདུག་བོད་པའི་གི་ཟ་ཁང་ཡིན་ན་ཡིན་ས་རེད་དེ། གཅན་གཟན་ཁང་ནང་ལོགས་འཛུལ་ན་ཡང་ནི་དཔེ་ཡག་པོ་མཐོང་གི་རེད་བ། ད་ལྟ་ང་ཚོ་འདི་ནས་ཕྱི་ལོགས་ནས་ལྟ་གི་ཡོད། ཕེ་ཕེ་ལ་ག་རེ་འདི་དང་ག་རེ། འདི་ལ་ག་ལོག་པ་ལ། འདི་ག་ལོག་རེད། ཤ་ཧོ་ཤ་མཐོང་ས་ཤ་འོད་ཐག་རིང་པོ། ཚར་གཅིག་འགྲོ་ས་ར་ཉིན་མ། མང་པོ་འགྲོ་སོང་། པེ་ཅོ་ཡི་ག་ཡང་འགྲོ་སོང་། ད་དོམ་དྲན་ར་དེ་རིང་དོམ་དྲན་བྱས་དོམ་ལྟ་ག་འགྲོ་གོ་རང་ཚོ། ཨ་པར་གྱ་ཡི་གོ་འགྲོ། ཡག་པོ་ཞིག་འགྲོ་གི་འདུག་ཤ་རྐང་ཁ་ཤས་ཤིག་འདུག་ཡ་རེད། ཅོ་མིན་ཧབ་ང་ཡིན་ང་ཚོ། ཟླ་བ་ལ་ད་རེས་ས་ཞུ་རྒྱག་གི་འདུག་ད་འདི་གཡོན་ལ་བོད་པའི་ཟ་ཁང་ད་འདི་མ་ཤོད་ས་མ་རེད། འོ་འདི་ཡག་པོ་འདུག་ད་འདི་བོད་པའི་ཁ་ལག་ཟ་ཡིན་ན། ཁ་ལག་ཟ་ས་རེད་ཤག་ཡག་པོ་འདུག Zoo closed on Sunday. རུས་སྦལ་གྱི་ལྗིད་ཚད་དེ་ཀི་ལོ་7། ཀི་ལོ། ཨོ། རུས་སྦལ་དེ་ཆུ་ནང་འཛུལ། འོ་དེ། ཡོད་ཀི་ལོ་6། ཨ་འདི་མང་ཆེ་བྱ་འདྲ་མི་འདྲ་རེད་ཤག་དེ་རི་བྱ་ཡིན་ས་རེད། ཇང་གལ་ཕོལ་ལབ་ད་ཕོལ། ག་ལུས། རི་བྱ་རེད་ཤག་རི་བྱ་འདུག་བྷུ་ཊན་གྷི་རེ་པི་ཀོག་དེ་འབྲུག་རྨ་བྱ། འབྲུག་ནས་རེད་དོ། འབྲུག་ས་ཆ་འབྲུག་ནས། ཨོ་ཤ་བ། ང་ག་ཤེས་ས། མེད་པ། བརྩེ་བའི་སློབ་ཕྲུག་བརྩེ་བའི་དགེ་རྒན། ཉི་མ་འདི་གཞས་མང་པོ་བཏང་མྱོང་ད། ང་འོང་ག་ཨེ། like subscribe share. ག་རེ། དེ་དེ། དེ། མོ། དེ། ད་བམ་ལེ་ཟེར་དཀོན་མཆོག་དེ། ག་རེ་ན། རེད། ག་རེ་ན། གླང་ཆེན། སྐད་འགུག་དེ། གླང་ཆེན་ལ། གླང་ཆེན་མ་རེད་ཆེ། དམ་སྲི་སྐད་རེད། དམ་སྲི་སྐད་ཡིན་ན། ང་ཡོད། འདི་སྐད་རྒྱག་ར་ང་ཚོ་མི་ག་སློབ་གྲྭར་གུ་གུར་ད། ཨ་ལས་ཤི་ན་ལ། ཨོ་ལ་ནི་གོ་ད། ཉེ་བ། ཟས་ཏིག་ཙམ་ཟས། བ་ལ་ཆེན་པོ་ཞེ་པོ་ཞིག་འདུག་མང་པོ་འདུག་གས་དེ་ལ། གཉིས་གཅིག་བྱས་གཉིས་བྱས་གསུམ། བཞི་ལྔ་འདུག་ཤ། ཡ་ཤ་ཁྱུ། ཝུ། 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 ཨ་མ་འོ་འདུག Oh my gosh! པར་རྒྱག་ད་ཡོ། པར་རྒྱག་ད། པར་རྒྱག་ད། Oh my gosh! ལི་ར། Oh my gosh! མ་ཆི་ཅོ་ཅོ། སིག་ཏུ་སིག། Oh my gosh! སིག་ཏུ། གྲོགས་པོ་སིག་ཅི་ཅིར་ད་དེ། སྤུ་གུ་ཡིན་ཙང་ཡིན་ན། ཁོ་བླུག་ས་ལོགས་ཀ་ཅིག་བཟོས་ད་གྲུ་བཞི། ཁོ་ང་ཚོ་པི་ཅ་ང་ཚོ་རམ་ལེ་རི་དུ་ལེ་གི་དང་། འགྲོ། འགྲོ་ད། Leopard cat cat རེད། Cat. Leopard ལབ་ན། གཟིག་ག་ཅིག་དེ་ཡོད་ར། ཞི་མི། གཟིག་གི་ཞི་མི། ཡིན་མདོག་དེ་རེད་ཤོར་ཁོ་ར། གཟིག་གི་ཞི་མི་རེད་ཤི་དེ། ང་ཡ་གཟིག་གི་ཞི་མི། Wow. ཤེས་སེ། དེ་ཡིན་མདོག་ཧོ་ལ། དེ་ཕི་རེ་ཤི་ཡ་ཕི་རེ་ཤི། ཝའོ། ཨ་འདྲ་འདུག་ང་རྐང་པ་ཡར་བཀྱག་ན་རང་གིས་ཡར་བཀྱག་རེད་ལེ། རྐང་པ་ཡར་བཀྱག་ན་མ་ཤི་ཡར་བཀྱག་དོ། བཀྱག་དོ། ལྗིད་ཁོག་ཆེ། ང་ལྗིད་ཁོག་ཆེ་ཡིན། འདི་རྒྱ་མ་འདྲ་བོ་རེད། རྒྱ་མ། ལྗིད་ཁོག་བཀྱག་ཡ་ཡོད་ཨ། ལྗིད་ཚད་བཀྱག་ཡ་ཡོད་ཨ། ཡོད་མ་རང་གཟུགས་པོ་གང་ཚ་བཞག་ས་ཡིན་པ་འདྲ། One, two, ཨ་ནི་ཤུགས་ཆེན་པོ་འཇུ་ཨ་མོ་མ་ཚ་ཆེན། ཨ་ཡ་ཨ་ཡ་ཨ་ཡ་རྐང་པ་བརྡབས་སོང་། ཨེ་ཙམ་ཡག་པོ་མི་འདུག་འདི་ཙམ་རེད། ད། འགྲོ་འགྲོ་རྒྱུ་རེད་ཤག ए यार, मैं देखा किसे। हाँ, हाँ, विनोद मेरी गड्डी लेके गया था ना, वो लेके आया था। डरपोक है यार, बब्बर से। ཤོག་སྤོ་ལགས་རྨོ་ལགས་ཀྱིས་ཨ་ནི་ད་ཇ་འཐུང་ས་དེ་སླེབས་ཡོད། ཨ་ནི་དེ་གཟིགས་པ་ཡིན་ན། རྒྱལ་དར་ཅིག་སྒར་ཤག་དེ་བོད་ཀྱི་རྒྱལ་དར་ཅིག་དེ་སྒང་དེ་སྒར་ཤག་འདི་ཇ་ཞིག་བཏུང་ད་ང་ཚོ་སྤྱན་གཟིགས་ཁང་ལྟད་མོ་དེ་ལྟ་ཚར་ཡིན། मेरी बात सुनो, अमेरिका में गए तो कोरोना तो नहीं लेके आए? ओके, ठीक है, चिंता मत करो। अमेरिका में चिंता मत करो। बता रही है कोरोना है। चिंता मार दो, चिंता मत करो। ཇ་ཞིམ་མདོག་ཁ་པོ་བྱས། འདུག་ཇ་ཞིམ་པོ་རེད་འདུག་འོ་མ་དང་འདི་ནང་ལོགས་ཀྱི་ཨ་ནི་ཇ་པ་ཏི་དང་འདི་ཚོ་ཁྱད་པར་ཞེ་པོ་བཟོ་གི་ཡོད་རེད། 100%་རེད། ཇ་དེ་གི་ཨ་མ། དེ་རིང་གི་ད་འཆམ་འཆམ་འགྲོ་དེ་རིང་ཡིན། བརྙན་ཐུང་དེ་རང་ཡིན། ཨ་ནི་ཞུ་མ་ཅན་ཡོང་། ཨ་ནི་ཡག་པོ་དེ་འདྲ་ཡོད་ན་ཡང་ཅིག་འཆམ་འཆམ་འགྲོ་ཞིག་འགྲོ་ཡ་ག་ཅིག་ཨ་བརྙན་ཐུང་བཟོ་གི་ཡིན།